རང་བྱུང་ཁམས་ཀྱི་སྣང་ཚུལ་ངོ་སྤྲོད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཟླ་བ་འདི་གི་ཕྱི་ཚེས་8ཀྱི་ཉིན་མོ་དེ་ལ་བྱང་ཨ་མི་རི་ཀའི་ཁུལ་ལ་ཉི་འཛིན། དེ་ཡང་ཉི་མ་ཧྲིལ་འཛིན་དེ་འདྲས་ཀྱི་ཡོང་གི་འདུག་ད་དེ་གི་སྐོར་གྱི་གནས་ཚུལ་དེ་འདི་བ་གི་གསར་འགྱུར་བརྒྱུད་ལམ་དང་དྲ་རྒྱ་ཁག་དེ་ཚོའི་ནང་ལོགས་ལ་ཧ་ཅང་གི་མང་པོ་ཅིག་ད་ཉི་མ་ཁ་ཤས་ཀྱི་སྔོན་ནས་བཟུང་སྟེ་མུ་མཐུད་ནས་ཡོང་བསྡད་པ་ཅིག་དང་། ཨ་ནི་ཉི་འཛིན་དེ་ག་འདྲས་སེ་ཡོང་གི་ཡོད་མེད། ཨ་ནི་དེ་ལ་ལྟད་མོ་ལྟ་ལོག་ལྟ་སྟངས་མིག་ཤེལ་ལ་སོགས་པ་ག་འདྲས་ཀྱི་བེད་སྤྱོད་གཏང་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་ཨ་ནི་ལྟད་མོ་ལྟ་དགོས་ན་ལྟ་ས་གི་ས་ཆ་ག་བ་བཟང་གི་ཡོད་མེད་ལ་སོགས་པ་ད་དེ་གི་སྐོར་ལ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ད་རེས་ཀྱི་ཉི་འཛིན་དེ་ང་ཚོ་བོད་ཀྱི་ལོ་ཐོ་ནང་ལོགས་ལ་འཁོད་ཡོད་ན་མེད་ན་ཧ་གོ་མ་སོང་སྟེ། གང་ལྟར་ང་ཚོ་བོད་དང་ཨེ་ཤི་ཡའི་ཕྱོགས་སུ་ཕལ་ཆེར་མཐོང་གི་མེད་པ་འདྲ་བོ་འདུག་ཡིན་ན་ཡང་ད་མ་འོངས་པ་ཡང་ཉི་འཛིན་ཅིག་ཡོང་བའི་སྐབས་སུ་ནི་ཡང་བསམ་བློ་བཏང་ཡང་ད་དེ་འདྲའི་ལས་ཁྱད་པར་ཡོད་རྒྱུ་རེད་བསམ། ད་ངས་དེའི་སྐོར་ལ་ཏོག་ཙམ་ཅིག་མར་ཞུ་དགོས་བསམ་སོང་། ཉི་འཛིན་གྱི་སྐོར་ལ་དཔེ་མཚོན་གྱི་རི་མོ་སྐད་གྲགས་ཆེ་འདྲ་བོ་གཅིག་འདི་རེད་ཟེར་ནས་ལབ་གི་འདུག་དབྱིན་ཇིའི་ཏོག་ཙམ་ཤེས་མཁན་ཅིག་ཡོད་ན་དེ་ཧ་མི་གོ་ཡ་སུ་སྐད་མི་འདུག་བ། གང་གི་སེར་པོ་སན་ཟེར་དེ་ཉི་མ་བྱས། འོག་གི་སྔོན་པོ་ཨར་ཐི་འཛམ་བུ་གླིང་བྱས། དེ་གཉིས་ཀྱི་དཀྱིལ་གྱི་རིལ་རིལ་རྡོག་རྡོག་ཆུང་ཆུང་མུན་ཟེར་དེ་ཟླ་བ་རེད། ཨ་ནི་ཟླ་བ་ནི་ཐད་ཀར་ས་ཡི་གོ་ལ་གི་ངོས་སུ་མར་གཏོར་མ་མགོ་མཇུག་ལོག་པའི་བཟོ་འདྲ་ཅིག་གི་ནག་པོ་ཅིག་ཡོད་མི་དེ་ད་གྲིབ་ནག་ཟླ་བ་གི་ཉི་མ་གཡོལ་སྒྲིབ་པའི་གྲིབ་ནག་ཅིག་ཡོད་རེད་བ། འོ་དེ་ས་ཡི་གོ་ལ་གི་ངོས་སུ་ཕོག་སྟངས་དེ་རེད། དེ་ནས་གཏོར་མ་མགོ་མཇུག་ལོག་པ་འདྲ་བོ་གི་ནག་པོ་མཐུག་པོའང་ནག་ཤས་ཆེ་བ་དེ་གི་གཡས་གཡོན་ནས་ཡང་དེ་ལས་ལྡོག་པའི་ཡ་གཅིག་ཡོད་མི་དེ་གྲིབ་ནག་གི་མདངས་འདྲ་གྱི་ཕལ་ཆེར་ལབ་གི་འདུག་བསམ་སོང་། གང་ལྟར་གྲིབ་ནག་མཐུག་པོ་དེ་ལས་ཡང་ཏོག་ཙམ་ཁོ་སྣང་བ་ཆེ་ཙམ་འདྲ་བོ་ཅིག་ཡང་རྒྱུན་ལྡན་གྱི་ཉི་འོད་ནང་བཞིན་ཡང་མེད་བསྡད་པ། ང་ཚོ་ཉི་མ་འདྲ་བོ་ཅིག་ཡིན་ན། ཉི་མ་ཁོ་རང་མ་ཕོག་པའི་སྔོན་ལ་སྐྱ་རེངས་ཟེར་གྱི་ཡོད་རེད་བ། འོ་དེ་གི་ཚོགས་འདྲ་བོ་ད་ལྟ་ཁོ་གྲིབ་ནག་དེ་གི་སྐྱ་རེངས་ཀྱི་བཟོ་འདྲ་ཅིག་ད་སྐྱ་རེངས་ཟེར་དུས་གཅིག་བྱས་ན་སྣང་བ་ལ་གོ་གི་ཡོད་རྒྱུ་རེད་དེ། ད་དེ་གི་བཟོ་ལྟ་འདྲ་བོ་ཅིག་རེད་ཤག་དེ་ནས་ཉི་འཛིན་དེ་ག་དུས་ག་འདྲས་ཟེར་ནས་ཡོང་གི་ཡོད་མེད་ཀྱི་སྐོར་གྱི་དཔེ་མཚོན་ཡག་ཤོས་འདྲ་བོ་གཅིག་འདི་རེད་ཤག་བསམ་སོང་། འདི་གི་གཡས་ཀྱི་ངོས་ཀྱི་གྲུ་བཞི་དེ་གི་ནང་ལོགས་ལ་བལྟས་ཡ་ཡིན་ན་ཟླ་དང་ཚེས་གྲངས་དེ་ཚོ་དེ་བྲིས་འདུག་བ། ཟླ་བཞི་པའི་ཚེས་པ་8་2024གི་དེ་ལ་བྱས། ཨ་ནི་འོག་གི་རི་མོ་དེ་ཚོ་གི་ཨ་ནི་མཚོན་དོན་དེ་ཚོ་དེ་འགྲེལ་བཤད་རྒྱག་གི་འདུག་བ། དེ་ནས་ཉི་མ་གཟའ་འཛིན་དེ་གང་ནས་མཐོང་བའི་གི་ས་ཁུལ་ཅིག་ཡོད་རེད་བ། དེ་སྐོར་གྱི་ལམ་ཁ་གི་བཟོ་འདྲ་ཅིག་ཉི་མ་དེ་དུ་བ་ཅིག་ནས་ཡར་འགྲོ་ནས་ཤོད་ས་རེད་བསམ་བསམ་གི་ལམ་ཁ་འདྲ་བོ་ཅིག་བཟོས་འདུག་བ། འོ་དེ་གི་ནང་ལོགས་ནས་ད་སོ་སོ་གི་ཨ་ནི་ཆུ་ཚོད་ག་ཚོད་ཅིག་ལ་ཉི་མ་གཟའ་འཛིན་དེ་མཐོང་གི་ཡོད་མེད་དེ་ཚོ་དེ་རིམ་པས་བྲིས་ཀྱི་འདུག་བ། རོབ་ཙམ་བཤད་པ་ཡིན་ན། ཊེག་སི་སི་ནས་བྱས་ནས་ཡར་ཡོང་གི་འདུག་བ། ད་ཁེ་ན་ཌ་གི་ཤར་ཕྱོགས་ནས་བྱས་ནས་ཨེ་ཊ་ལན་ཊིག་རྒྱ་མཚོ་ནང་ལོགས་ལ་ཕར་འགྲོ་ནས་ད་དེ་ནས་ནི་ཁོ་རྒྱ་མཚོ་དེ་རྒྱང་ཐག་རིང་པོ་ཡོད་རེད་བ། ཨ་ནི་ཕར་ཕར་ཕར་སོང་བ་ཡིན་ན་དབྱིན་ལན་དང་ཡོ་རོབ་ངོས་ཕར་སླེབས་འགྲོ་གི་ཡོད་རེད། དེ་ཚོ་ངོས་ནས་ད་ཟུར་ཙམ་དང་ཆ་ཤས་ཙམ་མ་གཏོགས་ཀྱི་ཞེ་པོ་མཐོང་གི་ཡོད་ས་མ་རེད། ད་ལྟ་གི་མེག་སི་ཀོ་དང་ཨ་མི་རི་ཀ་ཁེ་ན་ཌ་གསུམ་གྱི་དེ་གི་ནང་ལོགས་ལ་ད་ཁོ་ད་ལྟ་བརྒྱུད་ལམ་དེ་གི་ཐོག་ལ་འཁེལ་བསྡད་མཁན་དེ་ཚོ་གི་རྦད་དེ་ཉི་མ་ཧྲིལ་འཛིན་མཐོང་གི་ཡོད་པ། དེ་དང་ཐག་ཉེ་བ་དེ་ཚོ་གི་དེ་ནི་ཁོ་ཆ་ཤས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 ་བྱས་ནས་མཐོང་གི་རེད་བ། ཉི་མ་ཆ་འཛིན་ཟེར་དེ་འདྲས་ཡོད་རེད་བ། ང་ཚོ་བོད་ཀྱི་ལོ་ཐོ་གི་ནང་ལོགས་དེ་འདྲ་ཡོད་བསམ་སོང་། ཉི་མ་ཧྲིལ་འཛིན་དང་ཉི་མ་ཆ་འཛིན་དང་ཨ་ནི་ཆ་ག་ཚད་འཛིན་གྱི་ཡོད་པ་དང་འཛིན་ལུགས་འཛིན་སྟངས་ཅིག་ཡོད་རེད་བ། ཤར་ལྷོ་ནུབ་བྱང་ག་ནས་འཛིན་གྱི་ཡོད་པ་དང་ཡང་ཐ་སྙད་གཞན་པ་ཅིག་བྱས་པ་ཡིན་ན་ཤར་ལྷོ་ནུབ་བྱང་ག་ནས་སྒྲིབ་འགོ་བཙུགས་ཀྱི་ཡོད་པ། ཨ་ནི་སྒྲིབ་ལུགས་སྒྲིབ་སྟངས་སྒྲིབ་པའི་གི་དུས་ཡུན་ག་ཚད། ཨ་ནི་ཚུར་སོས་པའི་གི་དུས་ཚོད། ཉི་ཟླ་ག་རེ་ཡིན་ན་ཡང་ཚུར་སོས་དགོས་རེད་བ། དེ་ག་འདྲས་སེ་སོས་དགོས་ཡོད་བ་དང་སོས་ལུགས་སོས་སྟངས། ཨ་ནི་སྒྲིབ་པའི་སྐབས་སུ་ཡིན་ན་ཡང་དེ་ལ་མདོག་ག་འདྲ་ཆགས་ཀྱི་ཡོད་མེད། མདོག་ནག་པོ་དང་དམར་ནག་དང་དམར་ཤས་ཆེ་བ་དང་ཅིག་དེ་འདྲའི་མང་པོ་ཅིག་ཡོད་བསམ་སོང་། ང་ད་ལྟ་ལོ་ཐོག་ད་ཡ་རག་མ་སོང་། དེ་ད་སྔོན་མ་དེ་འདྲའི་མང་པོ་བལྟས་ཡོད་དེ་རེད་བ། དེ་ནས་ང་ཚོ་ད་བོད་ཀྱི་ལོ་ཐོག་ཡིན་ན་རེད། སྤྱིར་བཏང་གི་བཀའ་བསྟན་འགྱུར་ནས་མཚོན་པའི་ད་ཉི་འཛིན་ཟླ་འཛིན་གྱི་སྐོར་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་གསང་སྔགས་དེ་ཚོ་ནང་ལོགས་ལ་མང་པོ་ཞེ་པོ་ཡོང་གི་འདུག་བ། གསང་སྔགས་དེ་ཚོ་ནང་ལོགས་ནས་མར་བལྟས་ཡོང་བ་ཡིན་ན། ཉི་འཛིན་དང་ཟླ་འཛིན་དེ་ཡང་ཧྲིལ་འཛིན་དེ་ཚོ་དེ་ཏོག་ཙམ་གནད་འགག་འདྲ་བོ་ཅིག་བརྩིས་ནས། དུས་ཚོད་དེ་དང་སྟབས་བསྟུན་ནས་ཟེར་ན་མི་འདུག་དེ་དང་བསྟུན་ནས་ཞི་རྒྱས་དབང་དྲག་གི་ལས་མང་པོ་ཅིག་སྒྲུབ་ཡ་ཡོད་པ། སྒྲུབ་ཡ་ཡོད་པ་ཟེར་ན་མི་འདུག་ད་ནམ་རྒྱུན་དང་མ་འདྲ་བ་དམིགས་བསལ་གྱི་ནུས་པ་དང་མྱུར་མགྱོགས་ཆེ་ཡ་ཡོད་པ་དེ་འདྲའི་གི་སྐོར་མང་པོ་ཡོང་གི་འདུག་བ། ཨ་ནི་ང་ཚོ་བོད་པའི་བླ་མ་ཚོའི་རྣམ་ཐར་ཁག་ནང་བལྟས་ཡ་ཡིན་ན་ཡང་དེ་འདྲའི་ཉི་ཟླ་གཟའ་འཛིན་དང་ལྷག་པར་དུ་ཉི་མ་ཧྲིལ་འཛིན་དང་འདི་འདྲའི་སྐབས་སུ་སྐུ་རིམ་ཞབས་བརྟན་དེ་གི་ནང་ལོགས་ནས་ཅིག་ཡང་གཏོར་རྒྱག་ལ་སོགས་པ་དྲག་པོ་ཕྱོགས་དེ་ཚོ་མང་པོ་གནང་གི་ཡོད་པའི་བཟོ་འདྲ་བོ། དེ་མིན་ན་ཡང་ད་དེ་ཉིན་མོ་ཅིག་ཞག་རིམ་རེ་དེ་འདྲ་མང་པོ་སྒྲུབ་གི་ཡོད་པའི་སྐོར་དེ་མང་པོ་གསལ་གྱི་འདུག་དེ་ནས་ཡང་ལོ་རྒྱུས་རྒྱང་རིང་ཐུང་ན་ག་འདྲ་ཡིན་མིན་དང་དེ་བྱུང་ཁུངས་རང་ངས་ཡག་པོ་ཤེས་ཀྱི་མེད་དེ། དེང་སང་ད་ཕྱི་རྒྱལ་གྱི་གློག་བརྙན་ཁག་དེ་ཚོ་ནང་ལྟ་བསྡད་དུས། ནི་ཡང་ཉི་ཟླ་འཛིན་པའི་དུས་ཚོད་དང་ལྷག་པར་དུ་ཉི་མ་ཧྲིལ་འཛིན་དང་ཆ་འཛིན་དེ་ཚོ་གི་སྐབས་སུ། ག་རེ་ཟེར་དགོས་རེད། ད་གཅིག་བྱས་ན་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་སྲིད་པ་རེད་དེ། སྤྱིར་བཏང་ཡོངས་གྲགས་ཀྱི་ལྷ་སྒྲུང་དང་རྟོག་སྒྲུང་ཟེར་གྱི་ཡོད་རེད་བ། དེ་གི་བཟོ་འདྲ་བོ། ནི་ཉི་ཟླ་སྒྲིབ་པའི་གི་དུས་ཡུན་དེ་གི་ནང་ལོགས་ལ། ནི་ཅིག་གདོན་འདྲེ་གི་བཟོ་འདྲ་བོ་ད་ཅིག་དེ་འདྲ་མང་པོ་ཅིག་ཡར་ལངས་ནས། ནི་ཞེ་པོ་གི་འགྲོ་བ་མི་ཡི་རིགས་ལ་གནོད་འཚེ་བྱེད་ཀྱི་ཡོད་པ། ཉི་མ་དེ་གཟའ་ལས་གྲོལ་བ་དང་མཉམ་དུ་ནི་ཡང་ཁོ་ཚོ་ཡང་ཁོ་ཕ་དེ་ནུས་པ་འདྲ་དེ་ཡལ་འགྲོ་གི་ཡོད་པ། གང་ལྟར་གབ་དགོས་ཀྱི་ཡོད་པ། མ་གབ་པ་ཡིན་ན་ཡང་ཁོ་ཚོ་གཟུགས་པོ་ལ་མེ་འབར་འགྲོ་གི་ཡོད་པ་ལ་སོགས་པ་ད་དེ་འདྲའི་གི་གློག་བརྙན་དེ་འདྲའི་མང་པོ་འདུག་བ། དེ་ནས་ཡང་གློག་བརྙན་དེ་འདྲ་ཁ་ཤས་ཀྱི་ནང་ལོགས་ལ་ད་ཆོས་པ་འདྲ་མི་འདྲ་ཡོད་རེད་བ། འཛམ་བུ་གླིང་དུ་ཆོས་ལུགས་འདྲ་མི་འདྲ་གང་ལྟར་གློག་བརྙན་བཟོས་ཀྱི་འཇོག་རེད། ད་དངོས་གནས་ཡིན་མིན་ལ་མ་ལྟོས་པ། ཨ་ནི་ཡང་ཉི་མ་གཟའ་འཛིན་དང་ལྷག་པར་ཧྲིལ་འཛིན་འདི་འདྲའི་གི་སྐབས་སུ་ཨ་ནི་མི་མང་པོ་བསད་ནས་དམར་མཆོད་ཕུལ་ནས་ད་ཅིག་དེ་འདྲའི་གི་ཞེད་སྣང་ཚ་བོ་ཞེ་པོ་དེ་འདྲའི་གློག་བརྙན་དེ་འདྲའི་འཁྲབ་གི་འདུག་བ། དེ་ཚོ་ཡང་ཅིག་ལོ་རྒྱུས་དང་གསུང་རབ་ཚད་ལྡན་དེ་འདྲ་གང་མེད་ཡིན་ན་ཡང་མ་མཐའ་ལ་ཅིག་ངག་རྒྱུན་གྱི་མ་ཅིག་བཤད་སྲོལ་ཅིག་ཡོད་བསྡད་པ་མེད་འགྲོ་བསམ་བསམ་དེ་འདྲ་མང་པོ་མཐོང་ཡ་འདུག་བ། ད་དེ་ཚོ་དེ་གནད་འགག་ཟེར་གང་མི་འདུག་འདི་ཅིག་ཟེར་བ་ཡིན་ན་2024་དེ་ད་སང་ཉིན་གྱི་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་ན་ཁོ་མཐོང་སྣང་དེ་འདུག་སེ་བྱས་ནས་དེ་2024་བྲིས་ཀྱི་འདུག་དེ་ཅིག་ཨ་མི་རི་ཀ་གི་ལྷོ་ནུབ་ཀྱི་ཕྱོགས་ནས་བྱས་ནས་བྱང་ཤར་གྱི་ཕྱོགས་ལ་ཡར་རིམ་པས་རིམ་པས་མཐོང་གི་འདུག་བ། ད་དེ་མཐོང་སྟངས་དེ་རེད་ད། ས་ཡི་གོ་ལ་དེ་ཉི་མ་ལ་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་བ། ཨ་ནི་ཟླ་བ་དེ་འཛམ་བུ་གླིང་འདིར་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གི་འཁོར་སྟངས་ཀྱི་ག་རེ་ཡིན་ན་ཡང་དང་པོ་ལྷོ་ནུབ་ཀྱི་ངོས་དེ་ཚོ་གི་སྔོན་ལ་མཐོང་གི་འདུག་བ། དེ་ནས་ཨ་མི་རི་ཀའི་ས་ཆ་དེ་རྒྱ་ཆེན་པོ་ཡིན་ཙང་ཨ་ནི་རིམ་པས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 ་བྱང་ཕྱོགས་ལ་ཡར་མཐོང་དུས། ཨ་མི་རི་ཀའི་ས་ཆ་དེ་ཐོག་མར་འགོ་བཙུགས་པའི་སྐབས་སུ་ཉིན་གུང་གི་ཆུ་ཚོད་12་ཡས་མས་དེ་འདྲའི་ཅིག་མཐོང་གི་ཡོད་ས་རེད། ད་མར་ལྷོ་ཕྱོགས་ལ་ཡོད་མཁན་དེ་ཚོ། ད་བྱང་ཕྱོགས་ལ་ཡོད་མཁན་དེ་ཚོ་གི་ཨ་ནི་ཆུ་ཚོད་3་པ་4་པ་5་པ་དེ་འདྲ་སོ་སོ་ས་གནས་ལ་དཔག་པའི་གི་ཉི་མ་ཧྲིལ་འཛིན་དེ་མཐོང་གི་འདུག་བ། བྱས་ཙང་དུས་གཅིག་ཏུ་ས་ཁུལ་ཚང་མ་ནས་མཐོང་གི་ཡོད་མ་རེད། དེ་གཅིག་རེད། དེ་ནས་ཡང་ནུབ་བྱང་གི་ཕྱོགས་ནས་ཤར་ལྷོའི་ཕྱོགས་སུ་མར་གཅིག་འདུག་བ། དེ་2017་ལོ་གི་མཐོང་སྣང་དེ་རེད་འདུག་བ། བྱས་ཙང་ཉི་འཛིན་དང་ཟླ་འཛིན་ག་འདྲས་ཅིག་ཡིན་ན་ཡང་དེ་མི་ཚང་མ་གི་དུས་གཅིག་ཏུ་མཐོང་གི་མེད་བ། རྒྱལ་ཁབ་གཅིག་ཡིན་ན་དེ་གི་ས་ཁུལ་ཚང་མ་གི་དུས་གཅིག་ཏུ་མཐོང་གི་མེད་བ། མཚམས་མཚམས་ལ་ཡར་མཚམས་མཚམས་ལ་མར། ད་དེ་འདྲ་མི་འདྲ་ཞེ་པོ་ཡོང་གི་ཡོད་རེད། ད་འདི་ཚོ་དེ་ཉི་མ་དང་ཟླ་བ་དང་ས་ཡི་གོ་ལ་གསུམ་དེ་ཁོ་ཕན་ཚུན་བསྟུན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདི་འདྲའི་གི་ད་འདྲ་མི་འདྲ་སྣང་ཚུལ་དེ་འདྲ་མི་འདྲ་མང་པོ་ཡོང་གི་ཡོད་ས་རེད་བ། འོ་འདི་ཅི་ཟེར་ཤོད་དུ་ད་འདི་ཉི་མའི་ཁྱིམ་རྒྱུད་ཀྱི་ད་ཆགས་སྟངས་འདྲ་བོ་དེ་རེད་བ། དམར་པོ་བྱས་དེ་ཉི་མ་བྱས། དེ་གི་མཚམས་དེ་མར་ཁུ་རེ་ཕལ་ཆེར་ལྷག་པ་ཡིན་བསམ་སོང་། ང་ཚོ་ལྷག་པ་ཟེར་རྒྱུ་ཡོད་རེད། ད་འདི་ལྷག་པ་ཟེར་ནས་དང་པོ་ག་འདྲས་ཟེར་རྒྱུ་ཡོད་པ་དེ་དེའི་ཁུངས་དང་ལུང་ག་རེ་ཡོད་ན་ང་འདི་ཚོ་ཡག་པོ་ཅིག་མགོ་ཚོས་མེད། ཝེ་ནུ་སི་ཕལ་ཆེར་པ་སངས་རེད། པ་སངས་ནི་ང་ཚོ་སྐར་མ་སྐར་ཆེན་ཟེར་གྱི་ཡོད་པ་དེ་རེད་ཟེར་གི་འདུག་དེ་གི་མཆན་དེ་འདི་འཛམ་བུ་གླིང་བྱས། དེ་གི་འཁྲིས་དེར་ཟླ་བ་ཅིག་འདུག་བ། ཟླ་བ་དེ་འཛམ་བུ་གླིང་འདིར་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་བ། ཟླ་བ་དེ་འདི་བ་ལ་ཉི་མ་གི་ཁ་དོག་ལ་སླེབས་ནས་འཛམ་བུ་གླིང་དང་ཟླ་བ་དང་ཉི་མ་གསུམ་དེ་ཚངས་ཐིག་གཅིག་གི་སྟེང་དུ་གནས་པ་དང་དེ་ཡང་ཟླ་བ་དཀྱིལ་དུ་ཡོད་པ་ཡིན་ན་ཉི་འཛིན་ཡོང་གི་ཡོད་རེད་བ། ད་དེ་ཚངས་ཐིག་ཁ་དོག་འཁེལ་ས་གི་ས་ཆ་དེ་ལ། མཚམས་མཚམས་ལ་ཟླ་བ་དེ་འཛམ་བུ་གླིང་གི་རྒྱབ་ལོགས་ལ་སླེབས་ནས་ཉི་མ་དང་ཟླ་བ་གཉིས་ཀྱི་དཀྱིལ་ལ་འཛམ་བུ་གླིང་སླེབས་པ་ཡིན་ན་ཨ་ནི་ཟླ་འཛིན་ཡོང་གི་ཡོད་རེད་བ། འོ་དེ་ཡང་ཟླ་འཛིན་དེ་ཚེས་པ་15་དང་ཉི་འཛིན་དེ་གནམ་གང་ཟེར་གང་ལྟར་དེ་སྐོར་གཏན་འཁེལ་དེ་ཡོད་རེད་བ། འོ་དེ་འགྲོ་སྟངས་དེ་རེད། ད་འོག་མ་དེ་ཚོ་དེ་ཇུ་པི་ཊར་ཟེར་དེ་ཕལ་ཆེར་ཕུར་བུ་ཡིན་བསམ་སོང་། དེ་ནས་ས་ཊརན་ཅེ་ཅེ་ཟེར་དེ་སྤེན་པ་བྱས། ད་འདི་ཚོ་ལ་ཡང་ཟླ་བ་མང་པོ་ཡོད་རེད། ད་ང་ཚོ་འཛམ་བུ་གླིང་གཅིག་པོ་མ་རེད། ཁ་ཤས་ལ་ཟླ་བ་20་30་དེ་འདྲ་འདུག་བསམ་སོང་། ཟླ་བ་མང་པོ་ཡོང་གི་ཡོད་རེད། འདི་ཚོ་ཉི་མ་ལ་སྐོར་ར་རེ་རེ་བརྒྱབ་པ་ཡིན་ན་ལོ་རེ་རེ་བྱེད། ཨ་ནི་ཁོ་རང་རང་འཁོར་རེ་རེ་དེ་ཞག་རེ་རེ་བྱེད་དུས་ཡང་། ང་ཚོ་འཛམ་བུ་གླིང་ཉི་མ་གཅིག་ཆུ་ཚོད་24་རེད་བ། གོ་ལ་འདི་འདྲའི་ཁ་ཤས་ད་ཕལ་ཆེར་ཆུ་ཚོད་100་ཡས་མས་རེད་བསྡད་པ། ད་ཁ་ཤས་ཡང་དེ་ལས་མགྱོགས་པ་འཛམ་བུ་གླིང་ལས་མགྱོགས་པ་ཉི་མ་ཤར་ནུབ་བྱེད་ཀྱི་ཡོད་པ་ལ་སོགས་པ་དེ་འདྲའི་སྐད་ཆ་གཅིག་བཤད་ཀྱི་ཡོད་རེད་བ། དེ་ནས་འཛམ་བུ་གླིང་འདི་ད་འདི་འདྲའི་སྔོན་པོ་དང་འདི་འདྲ་ཡོད་བསྡད་པ་དེ་ག་རེ་ཟེར་ན། ཉི་མ་དང་ཁ་ཐག་ཉེ་ལོས་འཚམ་ཤོས་འདྲ་བོ་ཅིག་དྲོ་གྲང་འཚམ་ཤོས་ཡིན་ཙང་ནི་དེ་ལ་ཚེ་སྲོག་ཡོང་གི་ཡོད་རེད་ཟེར། ད་དེ་གི་ཕན་ཆད་ཀྱི་གཉིས་ཡིན་འདུག་བ། དེ་ཉི་མ་དང་ཐག་ཉེ་དྲགས་ནས་ནི་ཚ་བ་ཆེ་དྲགས་ནས་ཚེ་སྲོག་གནས་ཀྱི་ཡོད་མ་རེད་ཟེར་ཡ་དང་། ནི་འཛམ་བུ་གླིང་གི་རྒྱབ་ལོགས་ཀྱི་འཁོར་སྐར་དེ་མར་སི་ཟེར་ན་མིག་དམར་རེད་བ། འོ་དེ་ཚོ་དང་ནི་ལྷག་པར་དེ་གི་རྒྱབ་ལོགས་དེ་ཚོ་དང་ཉི་མ་དང་ཡང་ཐག་རིང་ནས་ཁོ་གྲང་དྲགས་ནས་ཚེ་སྲོག་གནས་ཐུབ་ཀྱི་ཡོད་མ་རེད་ཟེར་ཡ་ད་དེ་འདྲའི་གི་སྐད་ཆ་ཅིག་བཤད་ཀྱི་འདུག་ད་དེ་ཚོ་དེ་ད་ནི་དམིགས་བསལ་འབྲེལ་བ་ཟེར་མཁན་མི་འདུག་དེ་ནས་གནད་འགག་ཆེ་ཤོས་འདྲ་བོ་དེ་ད་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ན། གལ་སྲིད་ཉི་འཛིན་དེ་ལྟ་དགོས་ཀྱི་ཡོད་པ་ཡིན་ན་དེ་མིག་ཤེལ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཟེར་བ། ང་ཚོ་ཕ་ཡུལ་ལ་སྔོན་མ་ཉི་མ་ཧྲིལ་འཛིན་དང་ངས་ཀྱི་དྲན་གྱི་མི་འདུག་དེ་ད་ཕྱེད་ཀ་དང་ཕྱེད་ཀ་ལྷག་ཙམ་འཛིན་པ་དེ་འདྲའི་ཁ་ཤས་ལྟ་མྱོང་། སྐབས་དེ་དུས་ཡིན་ན་ང་ཚོ་མིག་ཤེལ་དེ་འདྲའི་གི་མཐུན་རྐྱེན་ཡོད་མ་རེད། དེ་ཡིན་དུས་དུང་བན་དང་དེ་འདྲའི་རྫ་མ་དེ་འདྲའི་ནང་ལོགས་ཆུ་བླུགས་ནས་ཆུ་གི་ནང་ལོགས་ལ་མར་བལྟ་ནས་དེ་འདྲ་བྱས་དེ་འདྲའི་འདུག་ལུགས་སྲོལ་འདྲ་བོ་དེ། དེ་མ་གཏོགས་ཁ་དོག་ཡར་ཉི་མ་ལ་བལྟས་ཡ་ཡིན་ན་མིག་འཕྲོ་བརླག་འགྲོ་གི་རེད་ཟེར་ནས་ང་ཚོ་བོད་པ་གི་གནའ་ནས་ལབ་གི་འདུག་ལ། ད་ལྟ་ཚན་རིག་པ་ག་དེ་ལབ་གི་ཡོད་ཟེར་བ། དེང་སང་གསར་འགྱུར་ནང་ལོགས་ལ་ད་དེའི་སྐོར་ལ་ཞེ་པོ་བཤད་ནས་ད་མིག་ཤེལ་དེ་ཚོ་ཞེ་པོ་ཁྱབ་བསྒྲགས་བྱེད་ཀྱི་འདུག་ད་དེའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ཉི་མ་ཤར་ཡོང་དུས་ཁོ་རང་ཉི་མ་ཁོ་རང་གི་འོད་ཟེར་ཚང་མ་དེ་མར་ཆ་སྙོམས་འདྲ་བོ་ཅིག་བྱས་ནས་གྲམ་ནས། ད་ཀྲབ་ཀྲབ་འདྲ་བོ་ཅིག་ཐོག་ནས་ང་ཚོ་ལ་འོད་དུ་ཕོག་གི་ཡོད་ཟེར་བ། ཨ་ནི་ཟླ་བ་གི་སྒྲིབ་ཡོང་བའི་སྐབས་སུ་ད་ཟླ་བ་གི་ཟུར་ནས་ཡང་ང་ཚོ་ལ་མར་འོད་ཅིག་ཡོང་གི་ཡོད་རེད་བ། དཔེར་ན་ཆ་ཤས་གཅིག་སྒྲིབ་པ་ཡིན་ན་ཆ་ཤས་གཞན་པ་དེ་མཐོང་གི་རེད་བ། ཨ་ནི་ཆ་ཚང་གི་སྒྲིབ་དབང་དུ་བཏང་བ་ཡིན་ན་ཟུར་དུ་བ་བྱས་ནས་ཡང་ཁོ་ཁ་སྤུ་འདྲ་བ་ཅིག་མར་ཡོང་གི་འདུག་བ། ད་གང་ལྟར་གང་མ་ལྟར་ཆ་ཤས་གཅིག་སྒྲིབ་པའི་སྐབས་སུ་ཨ་ནི་ཆ་ཤས་གཞན་པ་ཅིག་མཐོང་གི་ཡོད་རེད། ད་དེ་གི་ཆ་ཤས་གཞན་པ་དེ་གི་ནང་ལོགས་ལ་ཨ་ནི་འོད་གཞན་པ་དེ་ཚོ་ཚང་མ་དེ་དེ་ལ་ཚུར་སྤུངས་ནས་ཨ་ནི་མར་འཕྲོས་ཡོང་གི་རེད་ཟེར་གི་འདུག་བ། དཔེ་འདྲ་དེ་ཕལ་ཆེར་འདི་བཞག་ན་འགྲིག་ཡོད་ས་རེད། ང་ཚོ་ཁང་པ་ཆེན་པོ་གཅིག་གི་ཐོག་ལ་ཆར་པ་བཏང་བསྡད་དུས། ཁོ་རང་ཁང་པ་དེ་ཁྱོན་ཡོངས་ནས་བལྟས་ཡ་ཡིན་ན་ཞེ་པོ་གི་ཆུ་མང་པོ་དེ་འདྲ་གི་ཕོག་གི་མ་རེད་བ། ཡིན་ན་ཡང་ཆུ་དེ་ཚོ་ཕྱོགས་གཅིག་ལ་ཚུར་རོགས་ནས་བ་གི་ནང་ལོགས་ནས་མར་ཅིག་བཏང་ཡོང་བ་ཡིན་ན། ཨ་ནི་ཆུ་ཆེན་པོ་ཞེ་པོ་ཅིག་མར་སླེབས་ཡོང་གི་རེད་བ། ག་རེ་ཟེར་ན་ཁོ་ཕར་གྲམ་བསྡད་མཁན་དེ་ཕྱོགས་གཅིག་ལ་ཚུར་སྤུངས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་གི་ཉི་མའི་འོད་དེ་ ཨ་ནི་ཟླ་བ་གི་བསྒྲིབས་ཡོང་བའི་སྐབས་སུ་ཨ་ནི་ད་ལྟ་ཆུ་དེ་འདྲའི་ཕྱོགས་གཅིག་ཏུ་ཡོད་པ་ནང་བཞིན་བྱས་ནས། ཕྱོགས་གཞན་པ་དེ་གི་ཉི་འོད་དེ་ཕྱོགས་གཞན་པ་དེ་ག་ལ་ཚུར་སྤུངས་ནས་མར་ཡོང་གི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཕལ་ཆེར་དེ་མེད་འགྲོ། གང་ལྟར་ཡང་དེ་གི་མིག་ལ་གནོད་ཀྱི་ཡོད་པའི་སྐོར་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལོགས་ལ་ཞེ་པོ་ཅིག་འདུག་བ། ད་ལྟ་ཚན་རིག་པ་དེ་ག་རང་ཤེས་ནས་ད་དེ་མིག་ཤེལ་དེ་ངེས་པར་དུ་རྒྱག་དགོས་ཀྱི་རེད་ཟེར་ནས་འོ་དེ་ལབ་ཀྱི་འདུག་དེ་ཐོག་ལ་བཞག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་ལྟ་ཕྱི་རྒྱལ་དེ་ཚོ་ཡིན་ན་ད་ཕྱོགས་གཅིག་ནས་དེ་ཚོང་པ་མིག་ཤེལ་བཙོང་མཁན་དང་ས་ཆ་དེ་གི་ནང་ལོགས་མི་མང་པོ་ཡོང་ཡག་གི་ད་ཚོང་ཁང་རེད། ཟ་ཁང་རེད། མགྲོན་ཁང་རེད། དེ་འདྲ་ཡོད་རེད་བ། དེ་ཚོ་གི་ཅིག་འུར་བརྒྱབ་ནས་ཁྱབ་བསྒྲགས་ཤུགས་ཆེན་པོ་བཏང་གི་དུས་ཡིན་ན་ག་རེ་ཡིན་ན་ད་ཞེ་པོ་ཅིག་གི་དེ་དབྱིངས་འདྲ་ཅིག་འཕར་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་ཨ་ནི་ཡང་ངས་ངོ་ཤེས་པ་གི་ད་ཅིག་ང་ཚོ་བོད་པ་ད་དེ་ཡང་ཅིག་ཆོས་པ་དེ་འདྲ་ཡིན་འདྲ་བོ་ཡིན་ན་ད་སྐབས་དེ་དུས་ཀྱི་ཡང་ཉམས་ལེན་གྱི་རིམ་པ་དེ་འདྲ་གི་ཐོག་ལ་ད་འདོད་ད་ངས་ཀྱི་ཡང་ཞབས་བརྟན་དང་མངོན་སྤྱོད་དྲག་པོ་གི་དྲག་ལས་དེ་འདྲའི་སྐོར་ལ་ཅིག་ཞུས་རེད་བ། ད་དེ་མ་ཡིན་པ་ཡང་སོ་སོ་གི་རྩ་རླུང་སྒོམ་སྒྲུབ་དེ་འདྲ་བྱེད་པའི་སྐབས་སུ་ཡིན་ན་ཡང་དེ་ཁྱད་པར་ཅིག་ཡོད་རེད་ཟེར་ནས་ཡང་དེ་འདྲའི་གི་ཐོག་ལ་གྲ་སྒྲིག་གནང་གི་ཡོད་པའི་བཟོ་འདྲ་བོ་འདུག་ཨོ་དེ་ནས་ག་རེ་ཡིན་ན་མིན་ན་ད་དེ་ནས་འདྲ་བ་ཅིག་ཡིན། དེ་ནས་སྲོལ་རྒྱུན་གྱི་ང་ཚོ་བོད་པའི་ཉི་ཟླ་གཟའ་གིས་ཟིན་པའི་སྐབས་ཀྱི་ད་བཤད་སྲོལ་ངག་རྒྱུན་གཏམ་རྒྱུད་ཟེར་གི་མ་རེད། གཟའ་འོག་ཐིག་གིས་ཟིན་རེད་ཟེར་བ་འདྲ་བོ་དང་ཨ་ནི་ཀྱི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལག་པ་གིས་ཉི་ཟླ་བསྒྲིབས་སོང་རེད་ཟེར་བ་འདྲ་བོ་དང་ད་དེ་འདྲའི་གི་བཤད་སྲོལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དེ་ལས་དཔག་པའི་གི་ཆེད་ཡང་ཉི་ཟླ་གཟའ་འཛིན་གྱི་སྐབས་སུ་གི་འབོད་པ་རྒྱབ་ཡ་དང་རྔ་སྦོབ་ཅིག་བརྡུང་ཡ་དང་ལ་སོགས་པ་བྱེད་ཡ་གི་ལུགས་སྲོལ་མང་པོ་ཡོད་རེད། ད་དེ་ཚོའི་སྐོར་ངས་སྔོན་མ་བཤད་བཞག་པའི་སྒྲ་སྒམ་ཅིག་ཡོད། ད་ལྟ་གལ་ཆེན་མོ་ཞིག་ཆགས་ཀྱི་མི་འདུག་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།